Station ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་འགྲོ་བསྡད་ཀྱི་ཡོད། ཨ་ནི་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་ལ་ད་ང་ཚོ་ད་ལྟ་བུདྡྷ་ག་ཡ་འགྲོ་ཡི། རྡོ་རྗེ་གདན་གནས་ཆེན་རྡོ་རྗེ་གདན་ལ་འགྲོ་ཡ་ཡིན། ང་ཚོ་ད་རེས་དེ་ནས་མར་ཐོན་འགྲོ་གི་ཡོད། ཨ་ནི་སི་ཊེ་ཤན་རེལ་ཝེ་སི་ཊེ་ཤན་དེ་ཚོ་ག་རེ་ག་རེ་སྐོར་དེ་བསྟན་དགོས། ང་རང་ཡིན་ན་དེ་ནས་སི་ཊེ་ཤན་ཊེ་རེ་ཝལ་བྱས་དེ་ཚོ་དེ་ཊེན་ལ་འགྲོ་རྒྱུ་དེ་ཚོ་མི་ཁ་ཅིག་ཡུ་ཊུབ་ནང་ལྟ་ཡ་དགའ་བོ་ཡོད། དེ་འདྲ་དེ་ང་འདྲ་བོ་དེ་འདྲ་མི་གཞན་དག་ཡང་དེ་འདྲ་ལྟ་ཡ་དགའ་བོ་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཞིག་ག་དེ་བྱས་སོང་ཊེ་ཕིག་རེད་ཤག་ཚང་མ་ཊེ་ཕིག་ཞིག་ཁོ་རང་ཊེ་ཕིག་ཊའིཊ་ཞུ་འདུག་ཆེན་པོ་ཞིག་ས་རེད། རྒྱ་གར་ལྡི་ལི་སྙིང་རྗེ། ལྡི་ལི་རེལ་ཝེ་སི་ཊེ་ཤན། ཉི་མ་རྒྱ་གར་བོད་ལྗོངས་ལ་བསྡད་དེ་རྒྱ་གར་སྐད་ཡག་པོ་ཤེས་ཀྱིན་འདུག་སྦྱངས་ཏེ་རེད་ད། འདི་ལོ་ཡི་ནང་ང་ད་ཁྱོན་ནས་ལམ་ཁ་དེ་ཚོ་དངོས་གནས་ཁོ་རང་རྒྱ་གར་དང་དེ་རྒྱ་གར་ཊེག་སི་བ་དང་ཨོ་ཊོ་རི་ཝར་དེ་ཁོ་རས་ཁོ་རས་བཏང་སྟངས་ཤིག་དེ་མ་གཏོགས་ང་ཚོ་དེ་བཏང་ཐུབ་ས་ཁོ་རང་མ་རེད། སིག་ནལ་མི་འདུག་ལེན་མི་འདུག་ཨོ་ཡ་ད་དེ་དེ་ལ་དེ་དེ་སའིཌ་ཀེམ་ར་སའིཌ་ཝིན་ཌོ་མི་ར་མི་འདུག་ཨོ་བྷ་ལའིན་སི་པོཊ་ལྟ་བུ་མི་འདུག་ཨོ་ད་དཀོན་མཆོག་ག་བ་བཏང་སྟངས་བཞག་པ་ཡ། ཚང་མ་གཅིག་ནང་བཞིན་དུ་ཉག་སེ་ད་ལྟ་རང་ངས་དེ་དོན་ལ་སྦག་སྦག་བ་ལ་གཅིག་པུ་མོ་ཊ་ལ་བཏབ་ཟེར་བ་ཡ་མེར་ཞིག་མ་འགྱུར་འགྲོ་འགྲོ་འདུག་རེལ་ཝེ་སི་ཊེ་ཤན་སླེབས་སོང་། ད་དེ་ནས་ཡར་ང་ཚོ་ཡར་འཛུལ་འགྲོ་གི་འདུག་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན། འགྲོ། ཡར་འགྲོ། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་སླེབས་ཚར་སོང་། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན། པི་ལེཊ་ཕོམ་15དང་16ལ་ཟེར་ར། ད་སི་ཊེ་ཤན་ལབ་ན་ཧ་གོ་བ་ག་འདྲ་ཡོད་པ་ད། སི་ཊེ་ཤན་དེ་འདྲ་རེད་ད། སི་ཏོ་གི་ད་སི་ཊེ་ཤན་ཁོ་ཨ་ཅང་མང་མོ། ཨ་ཅང་མང་མོ་ཡིན་གྱི། ད་ང་ཚོ་སི་ཊེ་ཤན་སླེབས་པ་སི་ཊེ་ཤན། ད་དེ་ཡང་ཅ་ལག་ཚ་ར་ཚོ་བཏང་དགོས་པའི་རྙོག་དྲ་ཚ་བོ་ཞིག་འདུག་སི་ཊེ་ཤན་སླེབས་ཚར་ཡིན། ད་སི་ཊེ་ཤན་ནང་ལ་ཏིས་རྙོག་དྲ་ཚ་བོ་དང་རྒྱ་གར་དུ་མཉམ་དུ་འགྲོ་དུས་རྒྱ་གར་མི་མང་པོ་འདུག་བ་སི་ཊེ་ཤན་ལ། ལམ་ཁ་དེ་ཚོ་ཏིས་པི་རེད་ཤག་ཨ་ནི་ཧ་གོ་གོ་བ་ར་ད་སི་ཊེ་ཤན་ག་འདྲ་ཡོད། ཚེ་ཏོང་གི་ཡོད་ང་ཚོ་ཨ་ཅག་དབང་མོ་ཡིན་གོ་དེ། ད་ང་ཚོ་ཆུ་ཚོད་12དང་སྐར་མ་55གི་ཊེན་རེད། མ་ཧཱ་བོ་དྷི་ཨེགས་པི་རེ་སི། ཨ་ནི་ད་ལྟ་དེང་སང་ག་ཡ་ལ་འགྲོ་ཡ་གི་ཊེན་གྱི་འདི་ག་ལ་གོ་རེད་ད། རྒྱ་གར་གྱི་བི་ཧར་གྱི་དུས་ཆེན་ཆེན་པོ་ཆགས་དེ་སྐོར་ལ་ཟེར་བ་དུས་ཚོད་དེ། ཨ་ནི་ཊེན་དཔེ་ར་ཤི་ཡོད་ས་རེད། ཊི་ཀེཊ་ལས་ལོ་ར་བོ་མ་ལ་ཡོད་ར། ཁྱེད་ང་ཚོ་ཁ་སང་ཇམ་མུ་ཏ་ཡ་ཌི་ལི་ར་ཇ་དྷ་ནི་གཏོང་བསམ་སྟེ་རག་མ་སོང་། ད་མཐའ་མ་འདི་རག་སོང་། དེ་ནས་འདི་སྐྱོན་གྱི་ཡོད་ས་མ་རེད། ད་རེལ་ཝེ་སི་ཊེ་ཤན་ལྟ་དང་མི་དེ་ཚོ་ག་འདྲས་མང་པོ་འདུག་རྒྱ་གར། ཡ་གི་དེ་རེད། ཡ་གི་རེད། ཡ་གི་A1ཡ་གི་སྟེང་གི་དོ། ད་དེང་སང་སི་ཊེ་ཤན་ལ་ཡག་པོ་ཅིག་ག་རེ་བཟོས་འདུག་ལབ་ན་དེ་ལ་དེ་གི་བུ་ཐི་ནམ་བར་དང་ཚང་མ་དེ་ནས་སྟོན་གི་འདུག་ཡ་གི་ལ་ད་ང་ཚོ་A2རོ། AC2རོ། AC2ལ་A2ལ་སྟོན་གི་འདུག་འདི་ཡག་པོ་ཞུས་འདུག་ཨ་ནི་བུ་ཐི་དེ་རང་སླེབས་ཀྱི་ཡོད་རེད་བསམ་གི་འདུག་ར། དེ་ད་ལྟ་དེ་ནམ་བར་ཊེན་གྱི་ནམ་བར་དེ་འདི་སྒང་ལ་སྟོན་གི་འདུག་ནེག་སི་ཊའིམ་ཊེན་ནང་འགྲོ་དུས་ག་དུས་ཡིན་ནའི་དེ་ཊེན་ནམ་བར་དེ་ཡིན་གཅིག་མིན་གཅིག་ཅེག་བྱེད་རོགས་གནང་། ཅེག་བྱེད་དུས་པི་ལེཊ་ཕོམ་ག་པར་ཡིན་མིན་ཁོང་ཚོས་ལབ་གི་འདུག་པི་ལེཊ་ཕོམ་འགྲོ་དུས་མ་ནི་སོ་སོའི་གི་ཊེན་ནམ་བར་དེ་པི་ལེཊ་ཕོམ་ག་གི་ཕྱོགས་ལ་ཡིན་མིན་སོ་སོ་ཧ་གོ་གི་རེད་བ། དེ་ད་ང་ཚོའི་གི་ཊེན་ནམ་བར་དེ་རེད་12398། འདི་ནི་AC2རེད་བ། དེ་A2སྟོན་གི་རེད་བ། དེ་རྗེས་ལ། དེ་ང་ཚོས་དེ་ངེས་པར་དུ་ཧ་གོ་ན་ཨ་ནི་སོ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 ་ས་ཆ་ཛོན་ག་པར་ཡིན་མིན་ཧ་གོ་འགྲོ་ར། དེ་འདྲ་ཞུ་འདོད་བྱུང་སོང་། དེ་A2བསྟན་སོང་། ཝ་ར་ཎ་སི་ལྡི་ལི་ལས་ནིའུ་ལྡི་ལི། ཝ་ར་ཎ་སི་སླེབས་རྒྱུ་རེད་ཤག་ཊེན་དེ། ད་རེལ་ཝེ་སི་ཊེ་ཤན་ནང་ལ་ད་སི་ཊེ་ཤན་དེ་འདྲ་མི་འདྲ་འདུག་བ། དེ་རེལ་ཝེ་སི་ཊེ་ཤན་ལ་བསྡད་དེ་ཡོད། བུ་སི་ཊེ་ཤན་ག་ཡ་རྡོ་རྗེ་གདན་འགྲོ་ཡ་གི་ཊེན་སྒུག་བསྡད་ཡོད། ཆུ་ཚོད་12་དང་སྐར་མ་50་སྒང་འགྲོ་ཡ་རེད་ཤག་དེ་ད་ལྟ་ཆུ་ཚོད་12་ནས་སྐར་མ་ག་ཚོད་ཟེར་སོང་། ད་དེ་ནས་སྒུག་བསྡད་ཡོད། ད་ང་ཚོ་དེ་ཊེན་འདི་སླེབས་སོང་། མ་ཧཱ་བོ་དྷི་ཨེགས་པི་རེ་སི་ནིའུ་ལྡི་ལི། 121398། སི་ཊེ་ཤན་སླེབས་སོང་། ད་ཡིན་ད་འདི་སྤྱི་བཏང་འགྲོ་ཡས་དེ་དུས་ཚོད་དེ་ཆུ་ཚོད་12་དང་སྐར་མ་55་རེད་ཤག་ད་ལྟ་དེ་ཁོ་ཚོ་སི་ཊར་ཊིང་ཕོ་རོམ་དེ་ནས་འགྲོ་བ་ནིའུ་ལྡི་ལི། དེ་བྱས་ནས་ཁོ་ཚོ་གི་ཊེན་དེ་ནས་སླེབས་ཀྱི་འདུག་ཨ་ནི་ཆུ་ཚོད་ཕྱེད་ཀ་ལྷག་སོང་ད། ཨ་ནི་ནས་ཕར་ལཱ་སི་ཊི་ཌེ་སི་ཊི་ནེ་ཤན་དེ་བུདྡྷ་ག་ཡ་རེད། ག་ཡ་རང་རེད་འདུག་ཨ་ནི་དེ་ཕ་གི་ལ་བཀག་ཡོད། ལྷོད་ལྷོད་ཞིག་ཡོད་ལ་སོང་། དེ་བཞིན་བྲེལ་བ་མི་འདུག་ལྷོད་ལྷོད་ཞིག་འགྲོ་ཡ་རེད། སི་ཊེ་ཤན་ནང་བསྡད་དེ་ཡོད། ད་སི་ཊེ་ཤན་ད་ལྟ་དེ་པི་ལེཊ་ཕོམ་ཏག་ཏག་སླེབས་སོང་། ང་ཚོ་AC2་ཏག་ཏག་ག་སླེབས་སོང་། བསྡད་ས་ཏག་ཏག་རེད་ཤག་དེ་བཞིན་ནེག་སི་ཊའིམ་སུ་འདྲ་བྱས་ནས་སི་ཊེ་ཤན་འགྲོ་དུས་ཙམ་པ་ནས་སི་ཊེ་ཤན་གྱི་པི་ལེཊ་ཕོམ་གྱི་སྒང་དེ་ལ་དེ་གའི་གློག་གི་ནམ་བར་ཐོན་གྱི་འདུག་ཨ། ཊེན་ནམ་བར་རེ་གི་ཐོན་གྱི་འདུག་ཨ། ཨ་ནི་AC་སོ་སོ་བུ་ནམ་བར་ག་བ་ནས་དེ་ཏག་ཏག་ཐོན་གྱི་འདུག་དེ་ལ་དོ་སྣང་སྤྲད་ནས་སུ་སུ་ཡིན་ན་ཡག་པོ་འདུག་ལབ་ཡ་ཡིན། ང་ཚོ་ཊེན་སི་ཊེ་ཤན་ནང་པི་ལེཊ་ཕོམ་ནང་ལ་འཛུལ་ཚར་ཡིན། ཚེ་དང་ང་ལྕམ་མོ་བསྡད་དེ་ཡོད། ང་ཚོ་འབྱོར་བསྡད་ཡོད། ནི་ལྷོད་ལྷོད་རེད་ཤག་ནང་ལོགས་འཚང་ཁ་མི་འདུག་ང་ཚོ་མུབ་སི་ཊར་ཆགས་སོང་། ཊའི་མིང་ཆུ་ཚོད་12་དང་སྐར་མ་55་རེད་དེ། 12་དང་སྐར་མ་55་ཐོན་སོང་ཊེན། ནི་ད་ང་ཚོ་རྡོ་རྗེ་གདན་ལ་ཡ་ནི་ད་གནས་སྐོར་ཡག་པོ་ཞིག་འགྲོ་ཡ་གི་སྨོན་ལམ་དང་རེ་བ་ཡོད། ཚང་མ་ལོ་ཉིན་ལོ་ཐུགས་མཉེས་པོ་ཡོང་། མི་མང་གི་ཐུགས་མཉེས་པོ་ཡོང་ཡོང་མེད་དེ་རེ་བ་ཡོད། གནས་ཆེན་དེ་ཚང་མ་ལ་གནས་མཇལ་གྱི་སོང་ནས་ལྟ་ཡ་གི་མུ་མཐུད་བརྙན་ཐུང་བཟོ་གི་ཡིན། ད་ཊེན་ད་ལྟ་རང་ཊེན་འགོ་བཙུགས་སོང་། ཨ་ནི་ཆུ་ཚོད་དེ་ནས་ད་ལྟ་མ་ཧཱ་བོ་དྷི་ཨེགས་པི་རེ་སི་དེ་ཆུ་ཚོད་12་ནང་ལ་སླེབས་འགྲོ་གི་འདུག་ཆུ་ཚོད་12་མ་ཆུ་ཚོད་14་འགོར་གི་འདུག་ཊེན། ཊེན་གྱི་དེ་མའིལ་ཀི་ལོ་མི་ཊར་དེ་དེ་རེད། 989 kilometer distance Delhi to Gaya རེད་བ། ཆུ་ཚོད་14་ཙམ་འགོར་གི་འདུག་ཨ་ནི་རཱཇ་དྷ་ནི་ཇམ་མུ་ཏ་ཝི་རཱཇ་དྷ་ནི་དེ་ཊེན་དེ་ང་ཚོ་རག་མ་སོང་། ག་རེ་ཟེར་ན་དེང་སང་དེ་སི་ཛན་ཡིན་ས་རེད། ཀྲིག་མ་ཨེ་ཇེན་སི་གཏོང་དུས་རག་མི་འདུག་ལབ་སོང་། འདི་གཏོང་བཞག་འདི་ལ་ཁྱད་པར་སྐྱེ་མི་འདུག་ར། ཨ་ནི་ཆུ་ཚོད་དེ་གོང་འདི་ཉིན་གུང་ཆུ་ཚོད་12་དང་སྐར་མ་55་འགྲོ་གི་འདུག་བོད་དེ་ད་ལྟ་ཁ་ས་དེ་བོད་ག་ཡ་ཁ་ར་དེ་བོད་ག་དེ་ཊེན་དེ་མ་ཧཱ་བོ་དྷི་མ་ཧཱ་བོ་དྷི་ཨེགས་པི་རེ་སི་དེ་ཆུ་ཚོད་12་དང་སྐར་མ་55་ལ་དེ་འགོ་བཙུགས་གི་འདུག་ར། མཚན་ཆུ་ཚོད་ཞོགས་ཀའི་ཆུ་ཚོད་2་དང་སྐར་མ་55་ལ་སླེབས་ཀྱི་འདུག་དུས་ཚོད་དེ་ཕ་གི་སླེབས་ཌེ་སི་ཊི་ནེ་ཤན་ཊའིམ་ར། འདི་ཁྱེད་རྣམ་པར་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ང་རང་ཚོ་དེ་ནས་ཕར་རྒྱ་གར་གནས་སྐོར་རྡོ་རྗེ་གདན་འགྲོ་མཁན་མང་པོ་ཡོད་རེད། འདི་ག་ལ་ཡང་ཅིག་རྗེས་མ་མ་འོངས་པ་ཧ་གོ་ན་བསམ་ཡོད་ར། ད་ལྟ་ང་ཚོ་དེ་ནས་བྲོས་ཐོན་དེ་པི་ལེཊ་ཕོམ་ནམ་བར་6་ནས་ཐོན་སོང་། རྗེས་མ་མ་འོངས་པ་ག་པར་ཡིན་མིན་ཧ་གོ་མ་དེ་ནས་ཡང་མང་ཆེ་མེད་རང་ཅག་སླེབས་ཡོད་ན་པི་ལེཊ་ཕོམ་ནམ་བར་6་རེད་ཤག་དྲུག་པ་དེ། འོ་འདི་ཞུ་ཡ་ཡིན། འདི་སྒང་འདི་པི་ལེཊ་ཕོམ་གྱི་སྒང་ལ་ཡ་ད་ལྟ་གློག་ཞིག་གློག་དེ་དཔེ་ཡག་པོ་འདུག་དེ་ཊེན་ནམ་བར་འདི་ངས་ཊེན་ནམ་བར་ཊེན་ནམ་བར་འདུག་ར། ཊེན་ནམ་བར་རྗེས་ལ་ཨེ་ནི་སོ་སོ་གི་ཀོ་ཆ་ནམ་བར་འདུག་ཀོ་ཆ་ནམ་བར་སོ་སོ་AC1་AC2་ཨ་ནི་ག་རེ་ག་རེ་ཡིན་ནའི་ཚང་མ་འདུག་ར། སོ་ནམ་བར་ཏག་ཏག་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་སོ་སོ་ག་པ་ག་ས་སྐད་ཆ་དྲི་མོ་ཡར་རྒྱུག་མར་རྒྱུག་བྱེད་མོ་བྱས། ཨ་ནི་AC་སོ་སོ་གི་པི་ལེཊ་ཀོ་ཆ་ག་པ་ལས་འདི་རྩ་དེ་བསྡད་བྱས་ན་ཏག་ཏག་སྐོར་མདུན་དེ་སླེབས་འདུག་འོ་འདི་ཞུ་འདོད་བྱུང་སོང་། འདི་གསར་པ་བཟོ་རྒྱུ་རེད་ཤག་དེ་འདི་ནི་སི་ཊེ་ཤན་གྱི། ད་ང་ཚོ་ཁ་ལག་ཟ་ཡ་ཡིན། ཁ་ལག་ག་རེ་ཟ་ཡ་ཆེད་དུ་འགྲོ་ན། ད་ཞག་ཤིག་ ལོ་ད་ཕར་སུ་རུ་ཤ་འདིར་གཏོང་། ལེ་ནི་དེ་ཡིན། ལེ་ད་དེ་ཤ་ཤ་ད་ནི་ལིང་གི་ལིང་གི་ཆི། དེ་རུ་ཕར་ལོ། ཨ་ལུ་ཏར་ཀ་མིན་འདུག་ཨ་ལུ་ཏར་ཀ། ཨ་ལུ་ཏར་ཀ་ང་མིན། ང་ཡིན། ང་ཡིན་པས། ད་འགྲིག་གོ། ཨང་པ་ཟེར། འོ་རྒྱ་ཡོད་རྒྱུ་འདུག་ད་བ་ལེ། ད་ད་རེས་ཁོང་ཚོ་ལ་དེ་ལ་རེ་བེད་བྱེད། ཐུ་མ་དེ་ཚོ་ལ་ཡིན་བྱེད་རོགས། ཁོང་ཚོ་ཐུ་མ་ལ་ན་ཐུ་མ་སྤྲད་རོགས་ཡ། འོ་འདི་མ་ལ་མེད་ན་ཡོད་རོགས་ཞེས་བྱེད་པ་ལ་མེད་ན་ཡོད་རོགས་ཞེས་བྱེད་པ་ལ་མེད་མཁན་དེ་རོགས་ཞེས་བྱེད་མེད། འབུ་ར་འདི་ཆབ་གང་མ་འདྲ་ན་གཏོང་མི་འདུག་ཇོ་ཨ་བ། ད་ཟ་རོགས་བྱེད་ཞུ་རོགས་བྱེད། ད་དེ་མི་ཆེ་ཡོད་མ་རོགས་ད། ཨོ་ཀེ། ལག་པ་ནི་སོ་སོའི་ལག་པ་རེད་དེ་མི་ཆེ། ད་རེད་ད་རེད། ཁ་ལག་དེ་མངགས་ས་དེ་མཚོ་སྒྲོལ་མ་མགྲོན་ཁང་ནང་ང་ཡིན། ཤ་བཀྲ་དང་ཆོ་མེན་དཔེ་ཡག་པོ་བཟོས་ཤག་ཆོ་མེན། ཨ་ལུ་དང་ཁ་དེ་ང་རོ། ང་ཡིན་པ་ཨ་ལུ་ཞིམ་པོ་དེ་ང་ལུ་མི་ན། ངས་ད་ལྟ་ལ་ཟ་ལུ་དང་ཞིམ་པོ་དེ་ང་ཞིམ་པོ་ན། ཁོང་ཚོ་དྲན་ཡིན་ངེས་ནས། པེ་ཤ་དེ་བཀག་བྱས། ཁྱི་རྒྱུག་གོ་མ་ཁྱི་འཇུག་དང་ཡང་། པེ་ཤ་བཀག་བྱས་མེད་ཡིན་ཀྱང་ཡང་། ད་རྒྱ་གར་ལུགས་སྲོལ་རང་ཨ། ད་རྒྱ་གར་ལུགས་སྲོལ་རང་ལག་པ་ཟ་བ་འདུག་ཁ་སང་མ་ཐུག་མི་འདུག་དཔེ་ཡག་པོ་འདུག་ཤ་བཀྲ་དེ་ཚོ་ཡག་པོ་འདུག་ཨ་ནི་ད་མེད་ནས་དེ་དེ་ཁོ་རང་མ་མེད་དེ། ཟ་ཚུལ་ཡག་པོ་རེད་ད། དེ་གྲོ་ལོ་མི་ལོ་དེ་དྲང་མོ་རེད། ཚང་མ་ཤག་ལོ། ང་འགྲོ་བསྡད་ཡོད་ཊེན་ནང་ལོགས་ལ། ད་ནག་པོ་རེད་འགྲོ་གི་འདུག་དེ་ལྷོད་ལྷོད་བྱས་པ་ཉལ་བསྡད་བཞག་ཡོད། ཚེ་ཐང་གི་ཁ་ཉིན། ད་དེ་འདྲ་རེད་ད། འོ་ཀེམ་ར། སྐྱིད་པོ་འདུག་ད་གནས་ཆེན་རྩ་ཆེན་པོ་དེ་འདྲའི་རྩ་ལ་ཡ། མཇལ་ཁ་འགྲོ་ཡ་དེ་ཚོ་ད་སོ་སོ། དངོས་གནས་ཀྱི་བསོད་ནམས་ཆེན་པོ་རེད་འོ་མ་ལ་ཕེབས། ད་ད་ཅི་ཆུ་ཚོད་12་དང་པོ་མ་ཟིན་ཟིན་ཐོན་རེད། ད་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་ཆུ་ཚོད་6་པ་ཟིན་འགྲོ་དུས་ཆུ་ཚོད་5་འགྲོ་ཚར། ད་ཆུ་ཚོད་5་འགྲོ་ཚར་རེད། ད་ད་ལྟའི་ཆུ་ཚོད་2་པ་ཆུ་ཚོད་8་ད་ལྟ་འགྲོ་གི་འདུག་ཨ་འདི་རེད། ཨ་འདི་ནས་པོ་ཏི་ག་ཡ་ལ་སླེབས་འགྲོ་བ་རེད། གནས་ཆེན་རྡོ་རྗེ་གདན་ལ། གནས་ས་རྩ་ཆེན་པོ་དེ་འདྲས་ཅིག་ལ། སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་སའི་ཡུལ་བྱིན་རླབས་ཆེན་པོ་དེ་འདྲས་ཅིག་ལ་ད་ང་ཚོ་མགྱོགས་པོ་སླེབས་རན་འདུག་ཨ་འདི་སོ་སོ་ས་ལམ་རེད། འདི་ད་ཅང་དབང་གཉིས་ཡོད་ཚེ་ཐང་གི་ཡག་ཅིག་ད་ང་ཚོ་ད་ལྟ་རྡོ་རྗེ་གདན་ལ་འགྲོ་འགྲོ་བ་རེད། དེ་གི་ད་ད་ལྟ་ཡག་པོ་འདུག་སྐྱིད་པོ་འདུག་ཨ་ཅག་དབང་མོ་ག་འདྲས་འདུག་ད་ཊེན་ནང་འགྲོ་ཡ་དེ། རེད་དེ་འདྲས་སྐྱིད་པོ་འདུག་དཔེ་མི་སྲིད་གཙང་མ་གསར་བ། དེ་འདྲས་འཇམ་པོ། སྐྱིད་པོ་ཞེ་པོ་འདུག་ཡ་ཡ་ནི་དགའ་བོ་བྱུང་བ་རེད་ད་དེ་འདྲས་པ། ང་ཚོ་ཆོས་གྲོགས་ཀྱི་རྣམ་པ་ཞིག་དེ་ང་ཚོ་ནས་ཕར་འགྲོ་གི་རེད། Kanpur railway station དེ་སོང་། Kanpur railway station དེ་སོང་། ཆུ་ཚོད་6 hour journey བྱས་སླེབས་སོང་། Kanpur station། གནམ་གཤིས་དྲོད་འོ་སོང་། गाड़ी संख्या 0824 लखनऊ वीरांगना लक्ष्मीबाई एक्सप्रेस लखनऊ से चलकर वीरांगना लक्ष्मीबाई को जाने वाली अपने निर्धारित समय ཞོགས་ཀའི་ཆུ་ཚོད་6་པ་ལ་སླེབས་སོང་། སྤྱིར་བཏང་དེ་ཆུ་ཚོད་དེ་ཞོགས་ཀའི་ཆུ་ཚོད་3་པ་སླེབས་དུས་ཚོད་རེད། ཆུ་ཚོད་3་ལེ་ཊི་རེད་ཤག་ད་ང་ཚོ་ག་ཡ་སླེབས་སོང་། ང་ཚོ་ལ་ད་ཆུ་ཚོད་3་པ་དང་6་པ་གཉིས་ཁྱད་པར་མི་འདུག་6་པ་སླེབས་ན་གལ་ཁྱད་པར་མི་འདུག་གང་ཡིན་ཟེར་ན་ཞོགས་ཀའི་སྔ་པོ་ང་ཚོ་ཆུ་ཚོད་3་པ་དང་ཡར་འགྲོ་ཡ་ལ་གལ་ཁྱད་པར་མི་འདུག་མི་ལངས་བྱེད་དགོས་ར། ད་ལྟ་ཆུ་ཚོད་6་པ་སླེབས་ན་ཡང་འགྲིག་འདུག་ད་ལྟ་ར་སླེབས་སོང་དེ་མི་འདི་ཚོ་མ་ཐོག་འགྲོ་གི་འདུག་ཨོ། ག་ཡ་གི་བྷ་སི་སི་ཊེ་ཤན་རེད། ཨ་ནི་ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་བདེ་བོ་བྱས་ནས་འབྱོར་ཡས་དང་གོ་དོན་ལམ་སྟོན་ཡོང་ཡས་དེ་གལ་ཆེ་གི་རེད་བ། ཏིས་ཏིས་གལ་ཆེ་བ་ལ་གལ་ཡོད་མ་རེད། ང་རང་ཚོ་ཏག་ཏག་ཡག་པོ་ཞིག་འབྱོར་སོང་ན་དེ་ཡག་པོ་རེད་བ། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། ད་ག་ཡ་ཟེར་དེ་ད་གནས་ཆེན་ས་ཆ་དཔེ་རྩ་ཆེན་པོ་ས་ཆ་ཞིག་ལ་སླེབས་བསྡད་དུས་ང་ཚོ། གཉིས་ད་ག་ཅིག་ང་ག་ལ་ནས་ཁོ་ཞོགས་ཀའི་ས་ཞོགས་ཀའི་ནམ་མ་ལངས་བར་དུ་སྒུག་གི་འདུག་ཁོ། ཨོ། དེ་འདྲའི་སྒུག་གི་འདུག་ཡག་པོ་རེད་ད་དེ་ང་རང་གནས་ས། ད་ག་ཡ་གི་ཕྱོགས་ག་གི་ཕྱོགས་ལ་འགྲོ་དགོས་ཡོད་མེད་ད་ནི་ང་ཚོ་ཤེས་མ་ཐང་། ཁ་ཕྱོགས་ཕྱོགས་ལ་ཚུར་ཕྱོགས་ཕྱོགས་འགྲོ་ཧ་གོ་མ་སོང་། པི་ལེཊ་ཕོམ་2་དང་1་ག་འགྲོ་དགོས་ཀྱི་ར། 1་དེ་ང་རྒྱལ་ས་ཕྱོགས་ལ་ཡིན་གྱི་རེད། ང་ཚོ་2 2 3་ལ་བབས་བཞག་འགྲོ་བ་བས། ག་ཡ་པི་ལེཊ་ཕོམ་1་ག་ལ་ཕར་འགྲོ་དགོས་ཀྱི་རེད། སྐྱིད་པ་ལ་དངོས་གནས་ཁོ་རང་ང་རྡོ་རྗེ་གདན་སླེབས་ར་སེམས་སྐྱིད་སྐྱིད་སླེབས་ཁོ་རང་ལོགས་ཀ་དང་དངོས་གནས་ཁོ་རང་ཁྱད་མཚར་ག་རེ་ཡིན་ན། རྡོ་རྗེ་གདན་སླེབས་དུས་སེམས་དཔེ་སྐྱིད་པོ་རེད། ས་ཆ་རྩ་ཆེན་པོ་རེད། དཀོན་མཆོག་འདི་ཡིན་ས་རེད་འོ་མ་ནི། ས་ཆ་རྩ་ཆེན་པོ་བག་ཆགས་རེད། འོ་མ་ནི། དེ་དངོས་གནས་ཡིན་ས་རེད་འོ་མ་ནི་ས་ཆ། རེད་ཤག་ད་འདི་ག་ཟེར་མི་མང་པོ་སྟོམ་ནག་པོ་འདི་དུང་བོར་རེ་རེ་ཅི་དེ་རེད་ཟེར་ད་ད། ཡག་མི་ཡག་པོ་རེད་ད་མ་རེད། ཞོགས་ཀའི་ཆུ་ཚོད་6་པ་རེད། སི་སང་ས་རེད། སི་ཊེ་ཤན་ལ། དང་པོ་ཁྲོའི་སྐོར་རག་མ་སོང་། ཨེ་སྐོར་མི་སླེབས་པ་དང་ལམ་སང་མར་ཐོན་འགྲོ་ཡ་རེད་ཤག་འོ་ན་འོ་ན། ཨ་ཡོ་མ། སྐྱིད་པོ་འདུག་ད་སྐྱིད་པོ་འདུག་ཨོ་མ། ས་ཆ་ས་གནས། ད་དེ་བ་ལ་སྐད་ཆ་དྲི་མཁན་མང་པོ་ཡོད་རེད། སི་ཊེ་ཤན་སླེབས་སོང་། སི་ཊེ་ཤན་ནས་མར་ཐོན་ད་ང་ཚོ་ནི་མོ་ཊ་ཞིག་བཏང་ནས་འགྲོ་ཡ་ཡིན། ཨོ་ཡ་ད་དངོས་གནས་ཁོ་རང་དཔེ་ཡག་པོ་བྱུང་སོང་། ཨ་ནི། ཨོ་ལོ། ག་ཡ་འདི་ས་ཆ་འདི་སླེབས་འོང་དུས་སེམས་ནང་ཡོད་ཅིག་ཚོར་བ་དེ་དཔེ་མི་སྲིད་པའི་སྐྱིད་པོ་ཚོར་བ་ཞིག་སླེབས། སྐབས་ཤིག་ད་ས་གནས་གནས་ས་རྩ་ཆེན་པོ་རེད་བ་ཡོད། ལམ་ཁ་ལ་འགྲོ་དུས་རྒྱ་གར་སྙིང་རྗེ་ཤ་ཚ་ད་མི་ཚེ་སྐོར་དེ་འདྲའི་བསྡད་དེ་ཉམ་ཆུང་བྱས་བསྡད་དེ་མཁན་མང་པོ་ཡོད་རེད། ད་མི་ཚེ་མཐོང་དུས་སོ་སོ་ག་དུས་ནས་ཡང་ཅིག་བསོད་ནམས་བསགས་ཡིན་ད་བདེ་སྐྱིད་ཡོད་བསམ་བསམ་དེ་འདྲའི་ཚོར་ངེས་པར་དུ་སོ་སོ་དྲན་དགོས་དཔེ་གལ་ཆེན་པོ་ཆགས་བསྡད་འདུག मेन मंदिर के पास तो जाने नहीं देगा। हाँ? अंदर में तो गाड़ी घुसाने नहीं देगा। थोड़ा सा आगे, अभी सवेरे शायद भेजता होगा। ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་རྡོ་རྗེ་གདན་གྱི་ནང་ལོགས་མཆོད་རྟེན་དང་རྩ་སླེབས་འགྲོ་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། तिब्बत जा रहे हैं सर। हाँ। मंदिर घूमना होगा। मंदिर घूमने के लिए आया है, दर्शन के लिए आया है, घूमने के लिए नहीं। वो तो हाँ, दर्शन, मंदिर में दर्शन करेगा ना। हाँ। यहाँ पे 10मंदिर बोल जाएगा, अंदर में है। हाँ। और बाहर में पांच मंदिर है। जैसे डोंगेश्वरी हो गया, सीता कुंड हो गया, ये स्लीपिंग बुद्धा हो गया, सुजाता टेम्पल हो गया, सुजातागढ़ हो गया, हाँ। व्हाइट टेम्पल हो गया बाहर में। अंदर में 10टेम्पल है, चाइना का है, बांग्लादेश का है, श्रीलंका का है, हाँ। भूटान का है, समझे, तिब्बत का है। ये सारी मंदिर हम लोग घुमाते हैं। अच्छा। ठीक है, अगर इच्छा होगा तो बोलिएगा, नंबर दे दीजिएगा। जब आपको फ्रेश व्रेश होइएगा तभी ना घूमिएगा। हाँ, तो नंबर दे दीजिएगा, फोन करिएगा। अभी हमारा गुरु जी को मिलना है। हाँ, पहले गुरु जी को मालूम है सब। हाँ, गुरु जी से पूछ लेना, उसके बाद नंबर ले लेना, इच्छा होगा तो फोन करना। सही बात है। ठीक है, गुरु जी बोलेगा कि ठीक है, जाओ घूम लो, तो आपको टाइम मिलेगा तो घूम लेना। वो बोलेगा कि सुजाता टेम्पल जाओ या स्लीपिंग बुद्धा जाओ या 80 फुट मंदिर जाओ, बड़ा वाला मंदिर जाओ। बड़ा वाला, बड़ा बड़ा वाला बस अंदर भेजता है, तो टैक्सी वाला क्यों नहीं भेजता है अंदर? हमारा सामान ऐसे फालतू पैसा देना पड़ता है, तो क्यों ऐसे बनाते हैं? ཤོད་ལ་ཁོ་རང་ད་ལྟ་དེ་རྡོ་རྗེ་གདན་ནས་གནས་སྐོར་ཕེབས་ནས་ད་དེ་ཡི་གེ་ག་རེ་བྲིས་འདུག་ཟེར་ན། ད་ལྟ་དེ་བུདྡྷ་ག་ཡ་ནས་ད་དེ་འདྲ་བྱས་ནས་ཕར་ཕེབས་རྡ་རམ་ས་ལ་བར་དུ་ཕེབས་ཡིན་ས་རེད། དེ་སྐུ་ཞབས་ལ་ཁོ་རང་གཉིས་དེ་འདྲ་བྱས་ཏེ་མཇལ་སོང་།